ཧའི་ཚང་མ་ཡོད། ཨ་ནི་དེ་ད་ང་ད་ལྟ་ལ་དྭགས་ལ་སླེབས་ཡོད། ནམ་རྒྱུན་ནང་བཞིན་ཨ་ནི་འདི་ཡང་ཉི་མ་རྟག་པར་ལོ་རྟག་པར་རེ་བཞིན་སྦེང་ལོར་ནས་གུཇ་རཱཏ་འགྲོ་རྒྱུ། གུཇ་རཱཏ་ནས་ལ་དྭགས་འགྲོ་རྒྱུ། ཨ་ནི་ཅིག་བརྙན་ཐུང་རྟག་པར་རེ་བཞིན་གཅིག་པ་རང་རྒྱག་བསྡད་ན་ཨ་ནི་སྙིང་རྗེ་མོ་མི་འདུག་ཡ། ནང་བཞིན་ད་ལོ་རྒྱག་མེད་ཡ། ང་ད་ལྟ་ལ་དྭགས་ལ་སླེབས་ཚར་ཡིན་ནའི་བི་ཌིའོ་དེ་ད་ཧ་བཟོས་མེད། ད་ལྟ་ད་དབུ་སྐོར་ས་དེ་ཤ་དེ་ལ་ས་ཆ་མཐོ་ར་ནི་གཅིག་ལྟ་ཁང་ཆེན་ཨ་ནང་དེ་ལ་ཧོང་གི་མེད་ཤི། ད་ལྟ་ང་ཧོལ་དེ་དེ་ནང་ན་ད་ང་ཚོ་ཨག་གླིང་ལ་ཡ་བརྒྱ་ཤོག་བཞི་ཡོད་རེད། ང་ཚོ་བརྒྱ་ཤོག་ག་ཚོད་ལབ་ན་བརྒྱ་ཤོག་བརྒྱད་པ་རེད། བརྒྱ་ཤོག་ལབ་ན་ད་ཡིན་ཡ་ཀེམ་ལབ་དགོས་ར། ང་ཚོའི་བརྒྱ་ཤོག་སྒང་ལ་ག་རེ་ཡོད་ལབ་ན་མཆོད་རྟེན་ཆེན་པོ་དཔེ་ཡོད་རེད་ཡ། སྔོན་མ་མཆོད་རྟེན་ཆུང་ཆུང་མ་བཞེངས། ད་ད་ལྟ་ཨ་ནི་ལོ་ལོ་ལོ་ཕྱིན་ཡ་ད་རྒྱ་སྐྱེད་འགྲོ་ཆ་ནས་ཆེན་པོ་དཔེ་ཆགས་ཡོད་རེད་ཡ། ད་ང་ཚོ་དེ་བ་ལ་བརྒྱ་ཤོག་བཞི་ཡིན་ཡོད་རྒྱུ་ཚང་མ་དང་ཨ་ནི་ད་ལྟ་ང་ཚོའི་སྒང་ལ་དེ་ནས་ལ་དྭགས་ཀྱི་འདི་ཡོད་ར་ཧོང་ཚང་མ་ཨ་ནི་མཆོད་རྟེན་དང་སྐོར་ར་རྒྱག་ལི་རེད། ཨ་ནི་མཆོད་རྟེན་འདི་རྩ་ཆེན་པོ་འགྲོ་ཅིག་ལ་ད་ང་ངོས་འཛིན་འགྲོ་ཆི་རེད། ཨ་ནི་ཧོང་འདི་ད་ཡིན་ད་ག་ང་ཨ་ཕ་ཨ་མ་ང་གསུམ་ཨ་ནི་མཆོད་རྟེན་སྐོར་ར་རྒྱག་ག་འགྲོ་ཡིན་པ་འགྲོ་བསམ་ས། ཨ་ནི་ང་མཉམ་པོ་ཞོར་ལ་ངས་སྟོན་བསམ་སོ། ཨ་ནི་ང་ཚོ་མཆོད་རྟེན་འགྲམ་ལ་ཡ་ད་ལྟ་ཨེ་འདྲས་རྒྱག་ཡོད་དེ། ཇིམ་འགྲོ་ལེ་ར་ང་ཚོ་ཧ་ལེ། འདི་ད་མཆོད་རྟེན་འདིར་དེ། མཆོད་རྟེན་སྔོན་མ་ཆུང་ཆུང་མ་ཤི། སྔོན་མ་འདི་ཚོ་ཁ་ཤས་མ་ཤི་ཡོད་མ་རེད་ཡ། དེ་རྐང་གཅིག་གཉིས་གསུམ་ཁ་ཤས་ཤིག་དང་འོ་ནས་ཚོ་མ་ཤི། ད་རྗེས་ནས་འདི་ཆེན་པོ་ཆགས་ཡོད་རེད་ཡ། འདི་ཕ་ཆོས་སའི་རྒྱབ་ཤི་ཏོ། ད་ཕ་ཆོས་སའི་རྒྱབ། འདི་རྒྱབ་ཚང་མ་ཁར་ལག་པ། འདི་རེད། ཧེ་ལི་པེཌ་རེད། ཧེ་ལི་ཀོབ་ཊར་ཡོད་ར། ད་ལྟ་ང་ཚོ་ལ་དྭགས་ཀྱི་ད་ལྟ་བོར་ཌར་གཡས་གཡོན་ལ་ཁ་ལག་སྐྱེལ་རོ་ཕྱི་ད་ང་ཚོ་དམག་མི་ག་ཅིག་ཧེ་ལི་ཀོབ་ཊར་ཚང་མ་དེ་ལ་བཞག་གོ་རེད། འདི་རྒྱབ་ཤི་ད། འདི་ཧེ་ལི་པེཌ་རེད། ཨ་ནི་ཕའི་ཕའི་ཅིག་ད། འོ་ནི་ང་ཚོ་འདི་རེད་ད། སྤི་ཏུག་དགོན་པ་ལ་ནི། དགོན་པ་ཡང་རྙིང་ཤོས་གྲས་སྔོན་མ་ངས་སྟོན་སྟོན་ཡོད་ར། བི་ཌིའོ་ཁ་ཤས་ནང་ལོགས་ལ། ཨ་ནི་འོ་འདི་རེད། Department of Health Personnel Management, 2019. ད་འདི་ཡ་མཆོད་རྟེན་ག་ཅི་གེ་ཊི་རེད། སྔོན་མ་ཨ་འདི་ཡོད་མ་རེད་ཡ། ད་རྗེས་ནས་ཆེན་པོ་ཆགས་ར་མཆོད་རྟེན། ཨ་ནི་མི་ད་ང་ཚོ་བརྒྱ་ཤོག་གི་མི་མང་ཁ་ཤས་ཀྱིས་ཡ་ཨ་ནི་ཞལ་འདེབས་རྒྱག་ནས་བཟོ་རྒྱུ་རེད། འདི་རྡོ་ཆེན་པོ་ཞིག་དང་ཡ། འདི་རྡོ་ཆེན་པོ་དེ་ཡང་ས་ཡི་འོག་ལ་ཡོད་རེད་ལབ་ཤག་ཨ་མ་ཡིས། རྗེས་ནས་ས་ཡི་རྗེས་ནས་ས་ནི་འོག་ནས་མར་བཏོན་ར། འདི་བཞག་རྒྱུ་རེད་ལབ། རྡོ་ཆེན་པོ་ཡོད་དུ་ར། འདི་ད་གྲུ་བཞི་གྲུ་བཞི་མང་པོ་འདུག་ཡ། ང་ཚོ་ལ་དྭགས་བརྒྱ་ཤོག་ཨག་གླིང་གཞིས་ཆགས་ནང་ལོགས་ལ་མི་སྔོན་མ་འགྲོ་བཞིན་ད་ད་ལྟ་ལ་འདི་པར་མི་ཤན་ཡོད་ས་མ་རེད། འདི་ཆོག་མཆན་ཡོད་ས་མ་རེད་ཡ། སྔོན་མ་འགྲོ་ཡིན་ན་འདི་དེ་སྒང་ལ་ཁྲིད་དོ། ཚེ་རིང་སྒྲོལ་མ་ཆེད་དུ་ལ་ཁྲིད་དོ། འོ་ད་མི་ནི་ང་ཚོ་ད་མི་འདས་གྲོངས་ཕྱིན་ཚར་རྒྱུ་ཡོད་ར་ད། འོ་ཚང་མ་ཆེད་དུ་ལ་ང་ཚོ་འདི་ནང་ལོགས་ལ་འདི་ཡོད་ར་ད། ཚ་ལ་ཡོད་རེད་ཡ། ཚ་ལ་བླུགས་ནས་ནི་འདི་བྱེད་རྒྱུ་རེད། ད་དེང་སང་འགྲོ་ཡིན་ན་འདི་འདྲའི་བཞག་ཆོག་གི་ཡོད་ས་མ་རེད། ད་འདི་སྔོན་མ་སྔོན་མ་ཁ་ཅིག་ནང་ལོགས་ལ་སྔོན་མ་སྔོན་མ་ཁ་ཅིག་བེད་ནི་ཡོད་རེད་ཡ། ད་ཁ་ཤས་ད་དེ་ལ་དེ་ཟུར་ལ་ཡོད་རྒྱུ་མང་ཆེ་ད་གསར་པ་དེ་འདྲ་ཡིན་ས་རེད། ཟུར་ལ་ཡོད་རྒྱུ་དེ་ཚོ། ཨ་ནི་སྔོན་མ་འགྲོ་ཡིན་ན་འདི་ནི་ཚང་མ་ལ་ཁང་པ་འདི་ཡོད་མ་རེད་ཡ། ད་དེ་ནས་ཁང་པ་ཡོད་མང་པོ་རྒྱག་ཤག་དེ་གང་ཚ་དེ་ཤིང་སྡོང་བཙུགས་ཡོད་རེད་ཡ། འདི་ཟུར་གང་ཚ་ལ་ང་ཚོ་བརྒྱ་ཤོག་གྲོང་པ་རེ་རེ་ཡ་ཤིང་སྡོང་བཙུགས་ཡོད་རེད། ཤིང་སྡོང་གཅིག་བཙུགས་ཡོད་ན་གཉིས་བཙུགས་ཡོད་ན་ནི་ང་ཧ་མ་སོང་། ཤིང་སྡོང་བཙུགས་ཡོད་རེད་དེ་ལ་ཡ། ཨ་ནི། དེ་སྔོན་མ་མཆོད་རྟེན་འདི་ཚོ་མ་ཞུ་ཡོད་མ་རེད་ཡ། སྔོན་མ་སྔོན་མ་མཆོད་རྟེན། ད་འདི་སྐད་མ་ཎི་སྐད་གོང་མི་འདའ། སྔོན་མ་མཆོད་རྟེན་འདི་ཚོ་མ་ཞུ་ཡོད་མ་རེད། ཕྱིས་སུ་ཡ། མཆོད་རྟེན་མང་པོ་སླེབས་རེད། འདི། དེ་ལ་ང་ཚོ་ཡ་ད། མི་མང་པོ་ཡོད་འདི་རྡོ་ག་ལ་ང་ཚོ་དེ། སྔགས་དང་འདི་ར་ད། སྐྱོད་རྒྱག་ནས་ནི་དེ་བཞག་ཡོད་ད། འདི་ཚོ་མི་འདི་ཚོ་ང་ཚོ་མཆོད་རྟེན་སྐོར་ར་རྒྱག་དུས་གྲངས་ཀ་ དེ་ཡ་ཆེད་དུ་མི་འདུག་དེ་ལ་ཨ་འདྲ་རྡོ་བཞག་ཡི་རེད། འདི། མཆོད་རྟེན། སྔོན་མ་མཆོད་རྟེན་འདི་དཀྱིལ་མ་འདི་ཡོད་མ་རེད་ཡ། འདི་གཅིག་ཡོད་རེད། འདི་གཉིས་ཡོད་རེད། འདི་ཡོད་རེད་ཡ། ད་འདི་ཚོ་ཚང་མ་ཕྱིས་སུ་བཞེངས་རྒྱུ་རེད། འདི་རྒྱབ་འདི་ཡོད་རེད། ད་ལྟ་ཚ་ལ་བཞེངས་རྒྱུ་འདུག་ད་ལྟ་ཁང་པ། འོ་ནས་ནི་ཁ་ཤས་ཤིག་ཡོད་རེད། ང་ཚོ་དེ་རྡོ་རིང་། རྡོ་རིང་ཅིག་བཞེངས་ཡོད་རེད། རྡོ་རིང་འདི་ག་རེ་ལབ་ན། ད་ང་ཚོ་ཆོལ་ཁ་གསུམ་བོད་ཀྱི་ས། རྒྱལ་གཅེས་དཔའ་བོ་དཔའ་མོ། རྗེས་དྲན་རྡོ་རིང་རེད་ར། འདི། དེ་ལ་རྡོ་ག་སྐད་ཀྱི་ག་མང་པོ་སྤེལ་ཡོད་རེད། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ས། འདི། ཡ་མ་འདི་མཆོད་རྟེན་འདི་ཡོད་རེད་ཡ། འདི་ཡོད་རེད། འདི་གློག་འབར་གྱི་ད་སྙིང་རྗེ་མོ་དཔེ་ཡོད་རེད། གློག་འདི་འདི་ད། ཨ་ནི་ད་འདི་རྗེས། ཕྱིས་བཞེངས་རྒྱུ་དེ་འདི་རེད་ཚང་མ། ཞལ་ལག་དེ་ཚོ་དཔེ་ཡག་པོ་བཞེངས་ད། འདི་མི་བསྡད་ས་བྱས་ར། ཨ་ནི། དེ་མ་ཁབ་ཏུ་མ་ཎི་སྐོར་ར་རྒྱག་ཡ་རེད་ལ། དེ་ལ་ཧ་ཡོད་ལ་ན། གུ་རུའི་སྐུ་བཞེངས་ཡོད་རེད། ཁ་ཅིས། ཁ་ཅིས། ཅང་ཅི་མ་སི་ལ་ན། ཅིག་བྲོས་ཏེ་ཁྱོད་སུ་རམ་བྲོས་ཏེ། སུ་རམ་བྲོས་ཏེ། ཨ་ཅག་རམ་བྲོས་ཏེ། ཨ་ཅག་ཁོ། ཁོ། ཁོ། ཨ་ཅག་མེན་ཏོ། ཨ་ཅག་ཁོ། རྒྱབ་ལ་བསྡད་ཤིག་མེན་ཏོ། ཨེ་ག་འདི། ང་། ང་ཁྱོད་རྒྱབ་ལ་ཁ་ཡིབ་བསྡད་དོ། ང་ཡི་ཁྱོད་ལས་ཤ་ཁ་བཏང་གི། ཁྱོད་ང་རྒྱབ་ཡིབ་བསྡད་ད་ཡ། འདུ་འདུ་འདུ་འདུ། འདུ་འདུ་འདུ། དེ་ལ་གུ་རུའི་སྐུ་བཞེངས་ཡོད་རེད། ཙི་ར། ང་ཚོ་རྒྱ་ཤོག་གི་བཞེངས་རྒྱུ་རེད། རྒྱ་ཤོག་རྒྱས་པ་ཡོད་ད། གུ་རུའི་སྐུ། ཡབ་སྲས། འདི། གུ་རུའི་སྐུ། འདི་ཚང་མ་གསར་པ་བཞེངས་རྒྱུ་རེད། འདི་ཝལ་སྒྲོན་སྟོང་། འདི་ཚང་མ་གཡས་གཡོན་ཚང་མ་ལ་ཡོད་དེ། མི་བསྡད་ས་ཡག་པོ་དཔེ་བཟོས་ཤག་དེ་ལ་ཡོད་ད་མི་བསྡད་ས། ཨ་ཆུ་ན་གནམ་གཤིས་ཡོད་གྲང་མོ་འདུག་རླུང་བུ་རྒྱག་ད་མཐོང་གི་ད། རླུང་བུ་ཡོད་རྒྱག་དེ་ཡ། ཨ་ཞིང་གྲང་མོ་འདུག་འདི། འདི་སུ་ན། འདི་མཆོད་རྟེན་འདི་ད་ལྟ་འདི་དང་། འདི་བརྙན་འདི་ལ་ངས་མཆོད་རྟེན་ཤེས་ས་འོ་འདི་རེད། གློག་ཡན་པར་ན་སྙིང་རྗེ་མོ་ཡོད་ལེ། འོ་འདི་རེད། ཨ་ནི། མཆོད་རྟེན་འདི་ལ་སྔོན་མ་ང་ཚོ་འདི་བཞིན་སྐོར་ར་རྒྱབ་ར། ཡིབ་རེ་གུ་རེ་མང་པོ་བརྩིས་ཡོད། འདི་ཡང་སྔོན་མ་ཡོད་ཡོད། དེ་ནི་ནི། དེ་ཚོ་རྩིས་ཤི་ད་འདི་འདི་ས་ར་འགྲོ་གི་རེད་ཡ། ཁ་དོ། འོང་འདུག་མཇལ། འདི་ནས་ཚང་མ་ཞལ་འདོན་བྲིས་ཡོད་རེད། འདི་རྡོ་ག་ཚོད་ནང་ལ་ཞལ་འདོན་ག་ཚོད་འགྲོ་ཡོད་ནས་རྡོ་ཚང་མ་འདི་བསྒྲིགས་ནས་བཞག་ཡོད་རེད། དེ། འདི་ཡ་དེ་འདི་ཕྱིས་སུ་བཞེངས་རྒྱུ་རེད། ཨ་དཔེ་བཟོ་ང་ཡིན་མི་རོགས་པ་ཡོང་ང་ཡིན་ལ་ཡོང་ང་ཡིན་པས། ཨ་དཔེ་བཟོ། མཆོད་རྟེན་སྐོར་ར་རྒྱབ་རུ་རོགས་པ་ཡོང་ང་ཡིན་པས། ཨ་འདི། རྡོ་ཚང་མ་སྙིང་རྗེ་པོ་མཐོང་གི་ད། འདི་ཕྱི། འདི་མཆོད་རྟེན་འདི་རྒྱུན་ནས་བཞེངས་རྒྱུ་ལ་ས། འདི་སྔོན་མ་སྔོན་མ་ནས་ཡོད། ཨ་ནི། ང་ཚོ་དེར་རྩེད་མོ་མང་པོ་རྩེ་ཚར། ཁྱེད་རྩེད་མོ་རྩེ་ཡོད་དེ་ལ། རྩེད་མོ་རྩེ་ཡོད། ཡང་ཡང་མ་ཡ་འདི་ཚོ་ནང་ཁ་ཡ་ལོག་ག་འདི་ད་ཡོད་རྙིང་པ་ལ་དེ། ཁྱི་ཨ་མ་སྤུ་གུ་སྐྱེས་ར། ཁྱི་ཨ་མ་སྤུ་གུ་སྐྱེས་ར་ཁྱི་ཕྲུག་མང་པོ་འདི་རེད་ཨ། ང་ཚོ་འོ་མ་སྤྲད་ལེ་འདྲ་བྱས་ཤིག་ཡ། ཨོ་དོ་ཚ། དེ་རང་ཅག་ཤ། རང་ཤ་མེ། ད། རེད་དུ་མ་རེད། རེད། ད་ཁྱེད་ཨ་ཅག་ད་ག་འདྲ་ཡག་པོ་འདུག་མཆོད་རྟེན་སྐོར་ར་འདྲ་ཡག་པོ་རྒྱག་འདུག་དེ་ནས་རྡོ་མང་པོ་ཅིག་ཡ། ངའི་ཨ་མྱེས་གྲོངས་ངེས་ཡོད་ར། ངའི་སྤོ་བོ་པཱ་ལགས་ཀྱི་པཱ་ལགས། འོ་འདི་གི་བཞེངས་རྒྱུ་རེད། རྡོ་འདི་བརྐོས་རྒྱག་རྒྱུ་མང་པོ་ཅིག་ མཆོད་རྟེན་འདི་དཔེ་ཆེན་པོ་ཡོད་རེད་ར། རེད། མཆོད་རྟེན་འདི་མིང་ག་རེ། མཆོད་རྟེན་མིང་ཤེས་ཀྱི། 88པ་མཆོད་རྟེན་རེད། མ་གཞི་མ་གཞི། བརྡབ་ཡོད་ད། གུ་རུ་རིན་པོ་ཆེ་གི་སྐུ། མཆོད་རྟེན་སྐོར་ར་གསུམ་རྒྱག་འོ་ར་གསུམ། གསུམ་བྱས། ཨ་ནི་ཕ་ནས་གསུམ་རྒྱག One, two, three. ཡ། ད་དགོན་ཅིག་སྐོར་ར་གང་ཚ་རྒྱག་འོ་ད་གང་ཚ། གསུམ། གསུམ་ས་ས། ཁོ་ཧ་ཅང་ཚ་འདི་སྙེ་མ་སྙེ་མ་གི་ཇིར་ད་འདི་ད། ཨོཾ་མ་ཎི་པདྨེ་ཧཱུྃ་ལ་ཤི། ཁྱོད་སྐོར་ར་རྒྱབ་དང་པོ་ཉལ་ལ། ཇི་གོ་ཚོ་པེ་དེ། ཇི་གོ་ཚོ་པེ་ཡོད་སར་འདུག་འདུག་ལྟ་ན། ཨོ་ཨོ་བརྡབ་ཡོད་ད་བརྡབ་ཡོད་ད། བརྡབ་ཡོང་། ཅིས་པ། ཨ་ལ་ཇི་གོ་ཚོ་ཞེ་དྲག་ད་མི་འདུག་མི་འདའ། ད་ལྟ་ད་དགུན་ཁ་ར་ཡ། དབྱར་ཁ་དུས་ཚོད་ལ་ཁ་ཅིག་ལ་གོ། དེ་ལ་ད་མི་སྐོར་ར་རྒྱག་དབྱར་ཁ་ལ་མི་མང་པོ་ཡོད། དགུན་ཁ་ད་མི་མང་ཞིག་ཡོད་མ་ར་དེ་བ་ལ། དབྱར་ཁ་སྐབས་སུ་ལ། དེ་ལ་འདི། དེ་སའུན་བོགས་དུ་ཤ་ཡ། དེ་ནས་ཞལ་འདོན་འགྲོ་ལོས་ཡིན་ཤ་ཡི་རེད། ཁྱོད་གོ་ཉོ་ཡ་ཞལ་འདོན། ཉ་མ་ཕའི་འགྲོ་དེ། ཁྱོད་མིང་ག་རེ། པེ་ཅུ། པེ་ཅུ་རེད། པེ་ཅུ། པེ་ཚུ་རེད་པེ་ཅུ། པེ་ཅུ། སྐོར་ར་རྒྱག་དྲན་པ། པེ་ཅུ། པེ་ཅུ་ག་པེ་ཅུ་ག་པེ་ཅུ་འདི་འདུག་པེ་ཅུ་འདི་འདུག་པེ་ཅུ་འདི། ཨིན་འདི་གི། དེ་མཆོད་རྟེན། དེ། དེ་ནང་ཁ་ཅིག་རེད་མཆོད་མེ་སྤར་ནས་བཞག་ཡོད་ད་ད་ལྟ་གུང་དཀར་ད། མཆོད་མེ་དེ། ར། འདི་ལ་ཅིག་བྲིས་ཏེ། འདི་ག་རེ། ཧ་གོ་མ་བྱས། དེ་མཆོད་རྟེན་མིང་ཡིན་ཟེར་ད། མཚོ་སྐྱེས་དུས་འདུལ་གླིང་། ཤར་གླིང་གཞིས་གྲོང་བརྒྱད་པའི་ས་ཁོངས་ནང་བླ་མའི་སྐུ་གདུང་མཆོད་རྟེན་དང་བོད་གཞུང་གི་བཀའ་འབྲེལ་བཞིན་གདུང་འདུས་མཆོད་རྟེན་དང་མ་ཎི་འཁོར་ཆེན་གསུམ་ལག་འཁོར་113། དེ་བཞིན་གསོལ་གླིང་བརྒྱ་ཤོག་ཁག་གི་ནང་ཚེ་འདས་རྣམས་ཀྱི་ཆེད་དུ་སྔར་སྲོལ་ལྟར་རྡོ་ལས་བཞེངས་པའི་མ་ཎི་དང་གཟུངས་སྔགས་གྲངས་ལས་འདས་པ། དེ་བཞིན་གཞིས་སྡོད་བོད་མི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ནས་བོད་མི་རིགས་ཀྱི་དོན་དུ་རང་སྲོག་མེར་སྲེག་གནང་མི་རྣམས་ཀྱི་ཨ་ལ་མཚན་གཞུང་རྡོ་རིང་དང་མཆོད་མེ་རྒྱུན་པར་ཡོད་ས། 2020ལོར་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཆེད་གུ་རུ་སྐུ་ཕིཊ་5ཅན་དང་འོད་དཔག་མེད་སྤྱན་རས་གཟིགས་སྐུ་བཅས་གསར་བཞེངས་ཞུས་ཡོད་པ། དེ་བཞིན་གོང་ས་མཆོག་དགུང་གྲངས་113བཞུགས་པའི་རྟེན་འབྲེལ་མཚོན་ཆེད་རྩི་ཤིང་ལག་འཛུགས་གྲངས་113གསར་འཛུགས་བྱས་ཡོད་པ། དེར་བརྟེན་གནས་ས་འདི་ལ་ས་མིང་ཞིག་དགོས་ངེས་ཅན་སོང་། རྒྱ་ཟུར་བསམ་གཏན་ཚེ་རིང་ལགས་ནས་དགའ་ལྡན་ཕོ་བྲང་སྙན་སེང་ཞུས་འབྲས་སུ་གོང་ས་མཆོག་སྐུ་ཉིད་རང་ནས་བསྩལ་གནང་བྱུང་བའི་གནས་མིང་གོང་ལྟར་ཡིན། ལ་ནང་ས་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ།